ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་9་པའི་ཚེས་3་དང་སྤྱི་ལོ་2022་ལོ་ཡི་སྤྱི་ཟླ་10་པའི་ཚེས་28། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། རྒྱ་ནག་གཞུང་གིས་ཚད་ལས་བརྒལ་བའི་ནད་ཡམས་དམ་དྲག་གི་སྲིད་བྱུས་འོག་ཏུ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོད་པའི་རྒྱ་མི་མང་པོ་ཞིག་འུ་ཐུག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་སྐོར་དང། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བཀའ་བློན་གྱིས་བོད་ཀྱི་ཁོར་ཡུག་དང་འབྲོག་པའི་རིག་གཞུང་རྩ་བརླག་འགྲོ་བཞིན་པའི་གནད་དོན་ཐད་བོད་པ་ཚོས་དོ་སྣང་ཆེན་པོ་བྱེད་དགོས་པ་གསུངས་འདུག། རིང་མིན་ཨ་མི་རི་ཀའི་བར་མའི་འོས་བསྡུའི་སྐབས་སུ་སྲིད་དོན་ཚོགས་པ་གང་ཞིག་གིས་གྲོས་ཚོགས་སྟངས་འཛིན་བྱེད་རྒྱུ་དེ་གཙོ་བོ་མངའ་སྡེ་གསུམ་ལ་རག་ལས་ཀྱི་ཡོད་པ་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་འགོག་སྲུང་ལ་ཁ་གཡར་ནས་བོད་ཀྱི་རྒྱལ་ས་ལྷ་སར་ཟླ་བ་གསུམ་ཙམ་གྱི་རིང་ལ་མི་ཚོའི་འགྲོ་འོང་བཀག་སྡོམ་བྱས་ཡོད་པ་དང་། ལྷ་ས་ལ་ཡོད་པའི་བོད་པ་དང་མི་རིགས་གཞན་པ་ཚོ་ལ་ལུས་སེམས་གཉིས་ཆ་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ནམ་རྒྱུན་བོད་ནང་གི་བོད་པ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཡོད་ན་རྒྱུ་མཚན་ཅི་ཡིན་ལ་མ་ལྟོས་པར་ལམ་སང་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཞྭ་མོ་གཡོག་འཇགས་བྱེད་ཀྱི་ཡོད་ཀྱང་། ད་ལན་ལྷ་སར་གནས་སྡོད་རྒྱ་མི་མང་པོ་ཞིག་སོ་སོ་ཡི་ཕ་ཡུལ་དུ་ལོག་འདོད་ཡོད་ཀྱང་ལོག་བཅུག་མེད་པས། ཚེས་26་ཉིན་ལ་ལྷ་ས་ལ་ཡོད་པའི་རྒྱ་མི་མང་པོ་ཞིག་མཉམ་གཅིག་ཏུ་འཛོམས་ནས་ཉེན་རྟོག་པ་ཚོ་ལ་ངོ་རྒོལ་བྱས་པའི་གནས་ཚུལ་ཐོན་འདུག། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ནས་ངོ་སྤྲོད་གནང་གི་རེད། 全部打起来了，打起来了！ ཁ་ས་ཕྱི་ཟླ་10་པའི་ཚེས་26་ཕྱི་དྲོ། ལྷ་སའི་བརྒྱད་གཅིག་ལམ་དང་ལྕགས་རོང་སྡེ་ཁུལ་གྱི་ས་གནས་ཁག་གཉིས་ལ། མང་ཚོགས་བརྒྱ་ཕྲག་ཁ་ཤས་འཛོམས་ཏེ། རྒྱ་ནག་གཞུང་གི་ནད་ཡམས་སྔོན་འགོག་གི་དམ་དྲག་གི་སྲིད་བྱུས་ལ་ངོ་རྒོལ་དང་། ལྷ་སར་གཞན་དང་མ་འདྲ་བའི་ཚད་ལས་བརྒལ་བའི་དམ་དྲག་བྱས་པ་དེ་ཕྱིར་འཐེན་བྱས་ཏེ། མང་ཚོགས་ཀྱི་འཚོ་བ་སླར་གསོ་བྱེད་དགོས་པའི་དགོས་འདུན་གྱི་ངོ་རྒོལ་བྱས་འདུག། དེའི་སྐོར་ལ་རང་མིང་བརྗོད་འདོད་མེད་པའི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་གནས་ཚུལ་འགྲེལ་བརྗོད་འདི་ལྟར་གནང་ཡོད། ད་ཡིན་ནའི་ལས་ཏང་གི་ཚོགས་ཆེན་20་ཐམ་པ་ནས་གྲོལ་ནས་གྲོལ་ནས་ལས་ཡོད་མ་རེད། ད་ད་དུང་ལས་བཀག་སྡོམ་མེད་པ་བཟོ་རྒྱུའི་ཚབ་ལ་ཡ་ད་དུང་ལས་དམ་དྲག་ཆེ་རུ་རེ་བཏང་ཡོང་གི་འདུག་ཨ། ད་བྱས་ཙང་མང་ཚོགས་ཚང་མ་ལ་འུ་ཐུག་བྱས། ད་འུ་ཐུག་བྱས་ར། ཁ་སང་ཚེས་པ་26་གི་ཉིན་ཀ་དགོང་དག་ད་ལྟ་ལྷ་ས་ཡ་ནི་རྒྱལ་སྤྱིའི་ལམ་ཁ་དང་ལྕགས་རོང་སྡེ་ཁུལ་ལ་ཡ་ད་མང་ཚོགས་བརྒྱ་ཕྲག་མང་པོ་ཅིག། གནས་ཚུལ་ངོ་སྤྲོད་པས་མུ་མཐུད་བརྗོད་དོན་ནང་། ལྷ་སར་ཏོག་དབྱིབས་ནད་ཡམས་ཀྱི་དམ་དྲག་བཀག་སྡོམ་བྱས་ནས་དེ་རིང་གི་ཉིན་གྲངས་80་འགྲོ་གི་ཡོད་པ་དང་། དེའི་རིང་ལ་ལྷ་སའི་ས་ཁུལ་དེ་ས་གནས་གཞན་དང་མ་འདྲ་བའི་དམིགས་བསལ་གྱི་དམ་དྲག་ཆེ་ཤོས་དང་དམ་དྲག་རྒྱུན་རིང་ཤོས་བྱས་ཡོད་པ་རེད། དེའི་རིང་མང་ཚོགས་ཀྱི་སེམས་ཁམས་དང་འཕྲོད་བསྟེན་འཚོ་བ་བཅས་ལ་བཟོད་མ་ཐུབ་པའི་དཀའ་ངལ་དུ་མ་བྱུང་ནས། མང་ཚོགས་འུ་ཐུག་སྟེ་རང་ཤི་རྒྱག་མཁན་མང་པོ་བྱུང་ཡོད་པ་རེད། མང་ཚོགས་ནས་ད་ལྟ་བར་དུ་སྡུག་ལུས་བརྒྱབ་པ་དང་། གོང་རིམ་སྲིད་གཞུང་ནས་ཏང་གི་ཚོགས་ཆེན་20་པ་གྲོལ་བའི་རྗེས་དམ་དྲག་གི་སྲིད་བྱུས་མེད་པར་བཟོ་རྒྱུ་ཡིན། མང་ཚོགས་ནས་གནས་སྐབས་བཟོད་སྒོམ་བྱེད་དགོས་ཚུལ་བཤད་ཡོད་པ་རེད། ད་ལྟ་བར་དུ་མང་ཚོགས་ནས་བཟོད་པ་སྒོམ་ཡོད་པ་རེད། ཡིན་ནའི་ཏང་གི་ཚོགས་ཆེན་20་གྲོལ་ནས་ཉིན་གྲངས་ཁ་ཤས་འགྲོ་གི་ཡོད་ནའི། ད་དུང་བཀག་སྡོམ་གྱི་སྲིད་བྱུས་མེད་པར་བཟོ་རྒྱུའི་ཚབ་ལ་དམ་དྲག་ཆེ་རུ་འགྲོ་གི་འདུག། བྱས་ཙང་མང་ཚོགས་འུ་ཐུག་ནས་ཁ་ས་ཕྱི་ཟླ་10་པའི་ཚེས་26་དགོང་མོ། ལྷ་སའི་བརྒྱད་གཅིག་ལམ་དང་ལྕགས་རོང་སྡེ་ཁུལ་ལ་མང་ཚོགས་བརྒྱ་ཕྲག་ཁ་ཤས་འཛོམས་ནས། སྲིད་གཞུང་གི་ལས་ཀ་བྱེད་སྟངས་ལ་སྐྱོན་བརྗོད་དང་། ཁ་དན་ཚིག་ལ་གནས་ནས་ནད་ཡམས་བཀག་སྡོམ་གྱི་སྲིད་བྱུས་མེད་པ་བཟོ་དགོས། མང་ཚོགས་ཀྱི་འཚོ་བ་དང་སེམས་ཁམས་ཀྱི་དཀའ་ངལ་ལ་བསམ་ཤེས་བྱེད་དགོས་ཟེར་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་པ་རེད། ད་དུང་མི་ཁ་ཤས་ཀྱིས་ལྷ་སར་སྡོད་མཁན་རྒྱ་རིགས་རྣམས་ཕྱིར་ལོག་དགོས་ཟེར་སྐད་རྒྱག་མཁན་ཡང་བྱུང་འདུག། ད་དུང་མང་ཚོགས་ཁ་ཤས་ཀྱིས་དམ་དྲག་གི་སྲིད་བྱུས་ཕྱིར་འཐེན་མ་བྱས་ན་རང་ཤི་རྒྱག་ཐག་ཆོད་ཡིན་ཟེར་མཁན་ཡང་མང་པོ་ཡོད་པ་རེད། སྐབས་དེར་ངོ་རྒོལ་བྱེད་སྐབས་སྒྲིག་ཆས་གྱོན་པ་དང་མ་གྱོན་པའི་ཉེན་རྟོག་པ་དང་དམག་མི་མང་པོ་འབྱོར་ཡོད་ནའི། དྲག་གནོན་བྱས་པའི་གནས་སྟངས་གང་ཡང་བྱུང་མ་སོང་། ཡིན་ནའི་ལྷ་སའི་གནས་སྟངས་ལ་ད་དུང་ཡང་འགྱུར་བ་གང་ཡང་ཕྱིན་མི་འདུག་ཅེས་འགྲེལ་བརྗོད་གནང་ཡོད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་འབྲོག་ལས་སྐོར་འགྲེམས་སྟོན་ཞིག་ཚེས་27་ཉིན་ལ་དབུ་འབྱེད་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་དེང་སང་བོད་ནང་གི་ཁོར་ཡུག་དང་འབྲོག་པའི་རིག་གཞུང་རྩ་བརླག་འགྲོ་བཞིན་པའི་གནད་དོན་ཐད་བོད་མི་ཚང་མས་དོ་སྣང་ཆེན་པོ་གནང་དགོས་ཞེས་ནན་བརྗོད་གནང་ཡོད་པའི་སྐོར་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་བོད་ཀྱི་འགྲེམས་སྟོན་ཁང་དུ། བོད་ཀྱི་འབྲོག་པའི་སྐོར་དུས་ཐུང་འགྲེམས་སྟོན་ཞིག་ཕྱི་ཟླ་10་པའི་ཚེས་27་ཉིན། སྐུ་མགྲོན་གཙོ་བོར་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་དབུ་འབྱེད་དང་སྦྲགས། བོད་ནང་ལ་ཡ་ད་ལྟ་ཁོར་ཡུག་གི་ཆ་ནས་རེད། འབྲོག་པའི་གི་ད་ག་ལོ་རིག་གཞུང་དང་ཨ་ནི་དེ་གོམས་སྲོལ་དང་དེ་ཚོ་གི་ཐོག་ལ་ཡ་ཉེན་ཁ་ཅིག་འགྲོ་བསྡད་ཀྱི་ཡོད་པའི་སྐབས་ལ་ཡ་ང་ཚོ་གི་དེ་གནད་དོན་དེ་ལ་གལ་ཆེན་པོ་བརྩིས་ནས་ཨ་ནི་དོ་སྣང་བྱས་ནས་ང་ཚོ་གི་འགྲེམས་སྟོན་འདི་གོ་སྒྲིག་གནང་པ་འདི་ཨ་ནི་དུས་ལ་མི་ག་རེ་དུས་ལ་འཚམས་པ་ཨ་ནི་རན་པོ་ཞེ་པོ་ཅིག་མི་ཧོན་ཆགས་ཀྱི་འདུག་ཞེས་འདི་ཞུ་ཡ་ཡིན། བོད་ཀྱི་འགྲེམས་སྟོན་ཁང་གིས་གོ་སྒྲིག་ཞུས་པའི་དུས་ཐུང་འགྲེམས་སྟོན་ཐོག་ལ་དྭགས་བོད་ཁྱིམ་གྱི་འབྲོག་པའི་སློབ་མ་རྣམ་པས་བོད་ཀྱི་འབྲོག་པའི་ཡུལ་སྲོལ་གོམས་གཤིས་བཤམས་སྟོན་དང་སྦྲགས། ད་རེས་ཀྱི་འགྲེམས་སྟོན་དེ་བཞིན་བཅོས་མ་མ་ཡིན་པར། སློབ་གྲྭའི་རིག་གཞུང་ཚོགས་ཆུང་དང་དགེ་རྒན་ལས་བྱེད་རྣམ་པས་ཡུལ་དངོས་སུ་ཕེབས་ཏེ་ཁུངས་དག་ཞིབ་འཇུག་བརྒྱུད། མི་མང་ལ་འབྲོག་པའི་དོན་དངོས་ཀྱི་འཚོ་བ་ངོ་སྤྲོད་བྱས་པ་ཞིག་ཡིན་པ་གསུངས་གནང་དོན། འདི་ང་ཚོ་གི་གང་ཡོད་པ་འདི་ཚང་མ་ལོ་འདི་རེད། ད་ཨོ་རི་ཇི་ནལ་ཟེར་གྱི་རེད་བ། མ་གཏོགས་པའི་ང་ཚོ་འདི་ནང་ལ་རྫུན་མ་དེ་འདྲ་ཅི་ཡང་ཡོད་མ་རེད། དམིགས་བསལ་གྱི་འདི་ང་ཚོ་འདས་པའི་གི་ཟླ་བ་གསུམ་བཞིའི་ནང་ལོགས་ལ་ང་ཚོ་གི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་རྒན་ལགས་རྣམ་པ་ཚོ་གི་ཞིབ་འཇུག་གནང་བྱས་ནས་འདུག་བྱས་ནས་འཁྱེར་ཡོང་རྒྱུ་ཞིག་ནང་ལ་དམིགས་བསལ་གཅིག་ཡང་འདི་ཡོད་རེད། ད་རེས་འབྲོག་ལས་ལ་ཕེབས་མཁན་ཚོ་ཡང་ང་ཚོ་འབྲོག་པའི་སྤུ་གུ་རྐྱང་རེད། འབྲོག་པའི་སྤུ་གུ་རྐྱང་བྱས་གང་ཡིན་པ་དེ་དངོས་གནས་ཞིབ་འཇུག་མཐར་ཕྱིན་པ་བྱས་ནས་འདུག་སླེབས་ཡོད་ཅེས་ཞུ་ཡ་ཡིན། གཞི་རྩའི་དེ་སྔ་རྒྱ་ནག་གཞུང་གིས་བོད་པའི་རིག་གཞུང་རྩ་མེད་གཏོང་ཆེད། དབུལ་སྒྲོལ་འགག་སྒྲོལ་ཟེར་བའི་སྲིད་བྱུས་ལག་བསྟར་འོག་བོད་ཀྱི་འབྲོག་པ་རྣམས་གནས་སྤོ་བྱེད་དུ་བཅུག་སྟེ། དོན་དངོས་འབྲོག་པའི་རིག་གཞུང་དང་ངོ་བོ་རྩ་མེད་བཟོ་དང་བཟོ་མུས་ཡིན་སྟབས། ད་རེས་ཀྱི་འབྲོག་པའི་དུས་ཐུང་འགྲེམས་སྟོན་འདི་དང་བསྟུན། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས། འབྲོག་པ་དེ་ཚོ་གལ་སྲིད་གྲོང་གསེབ་དང་གྲོང་ཁྱེར་ནང་སླེབས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་བོད་པའི་ངོ་བོ་དེ་བརླག་བཏང་བྱས། ཨ་ནི་རྒྱ་མི་ལ་ཚུར་བསྒྱུར་ཡས་ཀྱི་དེ་འདྲས་ཅིག་གི་སྲིད་བྱུས་དེ་བརྒྱུད་བྱས་དམིགས་ཡུལ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་ཡུལ་གཉིས་པ་དེ་ཨ་ནི་འབྲོག་ས་དེ་ཚོ་ཅིག་གལ་སྲིད་སྟོང་པ་ཆགས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཕར་ཕེབས་བྱས་ཨ་ནི་ཅིག་གི་གཏེར་ཁ་དང་མ་སོང་ན་དེ་ཚང་མ་བཏོན་ཡས་ཀྱི་ཐབས་ལམ་ཅིག་དེ་འདྲས་ཅིག་གི་ཨ་ནི་ཐབས་ལམ་ངན་པ་གཉིས་བརྒྱུད་བྱས། ཨ་ནི་ཅིག་གི་ད་ལྟ་དེ་སྲིད་བྱུས་2003ལ་གཏན་འབེབས་བྱས་པའི་གི་དེའི་གི་རྒྱུ་རྐྱེན་གྱི་རྐྱེན་བྱས། ཨ་ནི་ད་བར་དུ་ང་ཚོ་ཅིག་གི་སྐུ་ལུས་མེ་མཆོད་བཏང་མཁན་ནང་ལོགས་ནས་འབྲོག་པ་ཡིན་པ་ཁོང་ཚོ་ཧ་ལམ་ད་20ལས་མང་བ་ཅིག་ཆགས་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། དེ་བཞིན་ལ་དྭགས་བོད་ཕྲུག་ཁྱིམ་སྡེའི་སློབ་མ་རྣམས་ཀྱིས་ཀྱང་འབྲོག་པའི་ཐུན་མོང་མ་ཡིན་པའི་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལས་འཐག་ལས་དང་རྩམ་པ་བཟོ་སྟངས། དཀར་ལས། བལ་ལས་བྱེད་སྟངས་སོགས་གླུ་གཞས་དང་སྦྲགས་ནས་བཤམས་སྟོན་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20པའི་ཐོག་ལ་དམར་ཤོག་ཚོགས་པའི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་ཚོགས་ཁང་ནས་ཕྱིར་བཙན་ཁྲིད་བྱས་པའི་སྐོར་དང་། ལྷག་པར་དུ་ཧུའུ་ཅིན་ཐའོ་བཙན་ཁྲིད་མ་བྱས་གོང་ཁོའི་འདི་གའི་ཡིག་ཆའི་སྐོར་ལ་ཉེ་ཆར་ཊུའི་ཊར་དྲ་ལམ་ཐོག་ལ་མི་ཚོས་དོ་སྣང་དང་གླེང་སློང་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། རྒྱ་ནག་དམར་ཤོག་གི་ཚོགས་ཆེན་20པའི་མཇུག་བསྡུའི་མཛད་སྒོའི་ཐོག་ལ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་ཚོགས་ཁང་ནང་ནས་ཕྱིར་བཙན་ཁྲིད་བྱས་པ་དང་། ལྷག་པར་དུ་ཧུའུ་ཅིན་ཐའོ་འདི་གའི་ཡིག་ཆའི་སྐོར་ལ་ཉེ་ཆར་ཊུའི་ཊར་དྲ་ལམ་ཐོག་ལ་གླེང་སློང་ཤུགས་ཆེ་བྱེད་བཞིན་པ་རེད། ཁར་ནེ་གི་རྒྱལ་སྤྱིའི་ཞི་བདེ་ཐེབས་རྩའི་ཚོགས་པའི་འགན་འཛིན་ཕོལ་ཧེ་ནོ་གིས་ཊུའི་ཊར་དྲ་ལམ་ཐོག་ལ། ཧུའུ་ཅིན་ཐའོ་ཕྱིར་བཙན་ཁྲིད་བྱས་པ་དེ་ཁོའི་གཟུགས་གཞི་གི་བདེ་ཐང་དང་འབྲེལ་བ་མེད་པར། ཁོའི་མདུན་གྱི་ཡིག་ཆ་དེ་དང་འབྲེལ་བ་ཡོད་པ་གསལ་པོ་རེད། ཡིག་ཆ་དེ་ཡི་ནང་དུ་ཞི་ཅིན་ཕིང་དང་ལི་ཀྲན་ཧྲུའུ་གཉིས་ཀྱིས་ཧུའུ་ཅིན་ཐའོ་ལ་བསྟན་འདོད་མེད་པའི་གསང་བ་ཞིག་ཡོད་ངེས། མ་མཐའ་ཡང་དུས་སྐབས་དེ་ལ་ཁོ་ཚོས་ཧུའུ་ཅིན་ཐའོ་ལ་ཡིག་ཆ་དེ་བསྟན་འདོད་མེད་པ་ཞིག་རེད་ཅེས་འཁོད་འདུག། ནིའུ་ཡོག་ལ་རྟེན་གཞི་བྱས་ཡོད་པའི་The China Project་ཅེས་པའི་གསར་ཁང་གི་རྩོམ་སྒྲིག་པ་Jeremy Goldkorn་གྱིས་ཊུའི་ཊར་དྲ་ལམ་ཐོག་ལ། ཧུའུ་ཅིན་ཐའོ་ཕྱིར་བཙན་ཁྲིད་མ་བྱས་གོང་གི་བརྙན་ཐུང་ལས་ཁོའི་གཟུགས་གཞི་གི་བདེ་ཐང་དང་འབྲེལ་བ་ཡོད་པ་ཞིག་ཡིན་མི་སྲིད་པ་རེད་ཅེས་འཁོད་འདུག། ཡང་དཔལ་འབྱོར་རིག་པའི་དུས་དེབ་ཀྱི་རྩོམ་སྒྲིག་པ་ཤན་ཤཱཀ་ཇོ་ཤི་གིས། བརྙན་ཐུང་དེས་ཧུའུ་ཅིན་ཐའོ་ལ་གཟུགས་གཞི་གི་བདེ་ཐང་གི་གནད་དོན་མེད་པར་ར་འཕྲོད་བྱེད་མི་ཐུབ་ཀྱང་། ཧུའུ་ཅིན་ཐའོ་མདུན་གྱི་ཡིག་ཆ་དེ་འགག་རྩ་ཆགས་ཡོད་པ་གཏན་འཁེལ་རེད་ཅེས་འཁོད་འདུག། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཞབས་ཞུ་སློབ་གླིང་གི་སློབ་དཔོན་ཆེན་མོ་ཇོ་སེཕ་ཐོ་རན་ཅན་གྱི་འདོད་ཚུལ་ལྟར་ན། སྐབས་བརྒྱད་པའི་རྒྱ་ནག་དམར་ཤོག་གི་ཚོགས་འདུ་ཐེངས་12པའི་ཐོག་ལ་ལིའུ་ཧྲའོ་ཆི་ལ་སྐྱོན་བརྗོད་བྱེད་དུས། ཁྲེན་ཧྲའོ་མིང་གིས་ལག་པ་བཀྱགས་མེད་པ་ལྟར། ད་ལན་ཧུའུ་ཅིན་ཐའོ་ཡི་འགག་རྩའི་ཐག་གཅོད་ཀྱི་སྐབས་སུ་ལག་པ་ཡང་མི་བཀྱག་པའི་གནས་སྟངས་ལ་འགོག་ཐབས་བྱས་པ་ཞིག་ཡིན་སྲིད་པ་རེད་ཅེས་འཁོད་འདུག། ཡུ་རོབ་ཕྱི་འབྲེལ་ལྷན་ཚོགས་ཀྱི་མཉམ་འབྲེལ་འགན་འཛིན་ཁཱར་སྦིལ་ཊི་གིས་གལ་སྲིད་ད་ལན་ཧུའུ་ཅིན་ཐའོ་གཟུགས་གཞིའི་བདེ་ཐང་གི་རྐྱེན་པས་ཕྱིར་བཙན་ཁྲིད་བྱས་པ་ཡིན་ན། བརྙན་ཐུང་དེ་ལས་ཚོགས་ཁང་ནང་གི་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་གཞན་ལ་སྣང་མེད་དང་བརྩེ་སེམས་མེད་པའི་མི་གཤིས་ངན་པ་དེ་གསལ་པོ་བསྟན་ཡོད་པ་རེད་ཅེས་འཁོད་འདུག། ཡང་ཨེ་ཤེ་ཡ་ཡི་སྤྱི་ཚོགས་སྲིད་ཇུས་སྐོར་གྱི་ཉམས་ཞིབ་ཁང་གིས་ཊུའི་ཊར་དྲ་ལམ་ཐོག་ལ། ཧུའུ་ཅིན་ཐའོ་བཙན་ཁྲིད་བྱས་པ་དེས་དེང་སང་ཞི་ཅིན་ཕིང་མི་སྒེར་གྱི་དབང་སྒྱུར་འོག་ཏུ་རྒྱ་ནག་དམར་ཤོག་ཚོགས་པའི་ནང་ཁུལ་གྱི་ཆབ་སྲིད་ཕྱོགས་ཁག་ཅེས་པ་དེ་དེང་སང་རྩ་བརླག་ཕྱིན་ཚར་བ་གསལ་པོ་མཚོན་ཡོད་ཅེས་འཁོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་མཁའ་དམག་དམག་གྲུ་ཐོན་གསར་ཤོས་དེ་བྱང་ཨེ་ཊ་ལན་ཊིག་གི་མཚོ་ཐོག་ལ་འབྱོར་ཡོད་པ་དང་། དམག་གྲུ་གསར་པ་དེའི་ཁྱད་ཆོས་དང་ནུས་པ་སོགས་ཀྱི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་དེ་པ་སངས་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། རྒྱ་ནག་དང་འབྲེལ་བ་ཛ་དྲག་པའི་སྐབས་འདིར་ཨ་མི་རི་ཀའི་ཐོན་གསར་ཤོས་དང་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུའི་བབས་ཚུགས་ཀྱི་དམག་གྲུ་གསར་ཤོས་དེ་བྱང་མཚོ་ཨ་ཊ་ལན་ཊིག་གི་མཚོ་ཐོག་ལ་བབས་ཚུགས་ཐེངས་དང་པོ་བྱས་ཡོད་པ་རེད། དམག་གྲུ་དེའི་བཀོད་ཁྱབ་དམག་སྤྱི་ཆེན་མོ་ཕོལ་ལན་ཛ་རོ་ཊི་གིས་གསུངས་གསལ་བྱས་ན། དམག་གྲུ་དེ་ནི་དེ་ཁུལ་གྱི་མཚོ་ཐོག་ཏུ་ཐོན་པའི་ནང་ནས་དམག་ཤུགས་ཆེ་ཤོས་ཧ་ལམ་ད་བར་གྱི་མཚོ་དམག་གི་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་ཆེས་དེང་དུས་ཅན་གྱི་དམག་གྲུ་དེ་ནི་ལག་རྩལ་གསར་པ་20ཙམ་ཞིག་ཡོད་པ་མ་ཟད། ཞེང་ཚད་དང་རིང་ཚད་སོགས་ཚང་མའི་ཐད་ནས་སྔོན་མའི་དམག་གྲུ་ཁག་ལས་ཆེ་བ་དང་། བརྡ་གཏོང་འཕྲུལ་འཁོར་དང་འཕུར་ལམ་བར་གྱི་རྒྱང་ཐག་ཀྱང་སྔོན་མ་ལས་རིང་བ་ཡོད་པ་རེད། ཡང་དམག་སྤྱི་ཕོལ་ལན་ཛ་རོ་ཊི་གིས། I already know it's better. I mean, I've been this. ངས་ལོ་གཉིས་ཙམ་གྱི་རིང་དམག་གྲུ་དེ་ལ་བཀོད་འདོམས་ཀྱི་ལས་ཀ་བྱས་པའི་རིང་ལ། གཞན་དང་མི་འདྲ་བའི་ཁྱད་ཆོས་ཆེ་བ་དང་། མཁའ་དམག་གནམ་གྲུ་10་ནས་11་གི་བར་དུ་ཤོང་ཐུབ་པ་སོགས། སྔོན་མ་ལས་ལྡབ་གཅིག་ཙམ་གྱིས་མང་བའི་ཁྱད་ཆོས་ཡོད་ཅེས་འགྲེལ་བརྗོད་གནང་ཡོད། Nimitz class ship. ཡང་ཐོན་གསར་ཅན་གྱི་དམག་གྲུ་དེར་ལྕི་བའི་མཁའ་དམག་གནམ་གྲུ་དང་། ཡང་བའི་དེང་དུས་ཀྱི་དགོས་མཁོར་གཞིགས་པའི་མི་མེད་གནམ་གྲུ་ཌོ་རོན་བབས་ཚུགས་བྱེད་བདེ་བའི་མཐུན་རྐྱེན་ཡང་ཡོད་པའི་སྐོར། མཁའ་དམག་དམག་སྤྱི་ཌེ་རོ་ཊེན་ཊི་གིས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པར་ངོ་སྤྲོད་གནང་བ་དང་། བབས་ཚུགས་དེའི་ཐོག་ནས་མགྱོགས་ཚད་ཀྱང་སྔོན་མ་ལས་བརྒྱ་ཆ་33་ཙམ་ཞིག་གིས་མགྱོགས་པ་འཕུར་ཐུབ་ཀྱི་ཡོད་པ་རེད། ཡང་དམག་གྲུ་གསར་པ་དེའི་བཀོད་འདོམས་དམག་སྤྱི་གྷི་རེག་ཁོབ་མན་གྱིས། I'm talking unmanned ཁྱད་ཆོས་གཞན་ཞིག་ནི་དམག་འཐབ་དངོས་སུ་བྱུང་བའི་སྐབས་སུ་མཚོ་ཐོག་ཏུ་ཁ་གཏད་པར་ཕར་རྒོལ་གྱི་ནུས་པ་འགྲན་ཟླ་མེད་པ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་། དེང་སྐབས་དམག་འཐབ་ཡོང་སྲིད་པའི་ཉེན་ཁ་ཆེ་ཤོས་ནི་རྒྱ་ནག་ནས་ཐའེ་ཝན་གྱི་ཐོག་ལ་དྲག་པོའི་བཙན་འཛུལ་བྱེད་སྲིད་པ་དེ་ཡིན་པ་དང་། གལ་སྲིད་རྒྱ་ནག་ནས་ཐའེ་ཝན་གྱི་ཐོག་ལ་དམག་དྲངས་ཚེ། ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་ཡོད་པ་བཞིན། དམག་གྲུ་གསར་པ་དེ་ནི་དམག་འཐབ་དངོས་སུ་བྱུང་བའི་སྐབས་སུ་དམག་ཤུགས་ཆེ་ཤོས་ཤིག་ཆགས་རྒྱུ་ཡིན་པ་ཨ་མི་རི་ཀའི་དམག་དོན་ལྷན་ཁང་ནས་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་དམག་དོན་དབྱེ་ཞིབ་པ་ཁག་ཅིག་གིས། དམག་སྟོབས་ཀྱི་ཆ་ནས་ཨ་མི་རི་ཀར་ཡར་རྒྱས་ཆེ་བ་ཡིན་ན་ཡང་། ཞི་བདེ་རྒྱ་མཚོའི་ཐོག་གི་ས་བབ་ཀྱི་གནས་སྟངས་ཆ་ནས་རྒྱ་ནག་ནི་ཐའེ་ཝན་མཚོ་གླིང་དང་ཧ་ཅང་ཐག་ཉེ་བའི་གནས་སྟངས་དེ་ནི་བློ་འཚབ་འོས་པ་ཞིག་ཡིན་པ་གསུང་གི་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་བྷུར་ཀིན་ཞིབ་འཇུག་ཁང་གི་ཉམས་ཞིབ་པ་བྷུ་རུ་སི་ཇཱོན་སི་གིས། State of their capabilities. ང་ཚོའི་ནུས་པ་དང་ཁོ་ཚོའི་ནུས་པའི་བར་ལ་ཁྱད་པར་གྱི་ཆ་ནས་རྒྱལ་ཕམ་སུ་ལ་ཡོང་མིན་བརྗོད་ཁག་པོ་ཞིག་རེད་ཅེས་གསུངས་པ་དང་། ཡིན་ན་ཡང་ཁོང་གིས་ཨ་རིའི་ཆེས་དེང་དུས་ཅན་གྱི་དམག་གྲུ་གསར་པ་དེ་མཚོ་ཐོག་ཏུ་བབས་ཚུགས་བྱས་པ་དང་འདྲ་བའི་ཨ་མི་རི་ཀའི་མཚོ་དམག་གི་དམག་དོན་ནུས་པ་ཁག་ཁ་གཏད་པ་རྒྱ་ནག་ལ་གསལ་པོ་སྟོན་ཐུབ་རྒྱུ་གལ་ཆེ་ཡིན་པ་གསུངས་ཀྱི་ཡོད་པ་རེད། ཟླ་བ་རྗེས་མའི་ཚེས་8་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་གསར་པ་གདམ་རྒྱུ་ཡིན་ཞིང་། སྐབས་དེར་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གང་ཞིག་གིས་གྲོས་ཚོགས་སྟངས་འཛིན་བྱེད་རྒྱུ་དེ་ཨ་རི་ཛོ་ན་དང་ཕེན་སིལ་ཝེ་ནི་ཡ། ཇོར་ཇི་ཡ་མངའ་སྡེ་གསུམ་གྱི་མཐའ་མའི་ཐག་གཅོད་ལ་རག་ལས་དགོས་པ་རེད། དེ་ཡི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཀུན་བཟང་རིག་འཛིན་ལགས་ནས་ངོ་སྤྲོད་གནང་གི་རེད། འདས་པའི་ཟླ་བ་མང་པོའི་རིང་གི་འོས་བསྡུའི་དྲིལ་བསྒྲགས་ཤུགས་ཆེ་བྱས་པའི་མཐར། རིང་མིན་གྲོས་ཚོགས་གོང་འོག་གཉིས་ནང་དམངས་གཙོ་ཚོགས་པར་གྲངས་མང་གི་གདན་གྲངས་ཡོད་པ་དེ་རྒྱུན་མཐུད་ཐུབ་མིན་ཐག་གཅོད་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྲིད་འཛིན་བྷའི་ཌེན་མངའ་སྡེ་པེན་སིལ་ཝེ་ནི་ཡའི་ནང་འོས་བསྡུའི་དྲིལ་བསྒྲགས་བྱེད་བཞིན་ཡོད་ཅིང་། མངའ་སྡེ་དེའི་ནང་དམངས་གཙོ་ཚོགས་པའི་འོས་མི་ཇོན་ཧྥི་ཏེ་མན་དང་སྤྱི་མཐུན་ཚོགས་པའི་འོས་མིའི་དབར་འགྲན་རྩོད་ཤུགས་ཆེ་བྱུང་བཞིན་ཡོད་པ་དང་། ཉེ་དུས་སྐུ་ཞབས་ཧྥི་ཏེ་མན་ལ་གཟའ་གྲིབ་བྱུང་སྟེ། ཁོང་གི་འཕྲོད་བསྟེན་གནས་སྟངས་དེ་ལ་བློ་འཚབ་གསར་བ་ཞིག་བྱུང་གི་ཡོད་པ་རེད། But it knocked me down, but I'm ནད་གཞི་འདིས་ང་ལ་དཀའ་ངལ་ཆེན་པོ་བཟོས་སོང་། ག་དུས་ཡིན་ན་ཡང་དཀའ་ངལ་དེ་རིགས་ནས་རྣམ་པར་རྒྱལ་ཐབས་བྱེད་ཀྱི་ཡིན། སྐུ་ཞབས་ཧྥེ་ཏེ་མན་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འོས་མི་ཌོག་ཊར་མེ་ཧ་མེད་ཨོ་སི་དང་འགྲན་རྩོད་བྱེད་ཀྱི་ཡོད་པ་དང་། ཁོང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། I would support Donald Trump if he decided to run for president. གལ་ཏེ་ཌོ་ནལ་ཁྲམ་སྲིད་འཛིན་ལ་འགྲན་རྩོད་བྱས་པ་ཡིན་ན། ངས་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། འོན་ཏེ་འདི་ནི་འོས་མི་བྱེ་བྲག་པ་གཅིག་གི་གནད་དོན་ལས་གལ་ཆེ་བ་ཞིག་ཆགས་ཀྱི་ཡོད་རེད། གནད་དོན་ངོ་མ་དེ་ང་ཚོས་ཨ་རིའི་མི་མང་གང་མང་ལ་བདེ་འཇགས་བསྐྲུན་ཐུབ་མིན་དེ་རེད། མི་མང་གི་བསམ་ཚུལ་བསྡུ་ལེན་བྱེད་པའི་ནང་གསལ་ལ། གྲོས་ཚོགས་གོང་མའི་འགྲན་རྩོད་དེ་འདྲ་མཉམ་ཡོང་རྒྱུའི་རྣམ་པ་ལས་ཚོགས་པ་གང་རུང་ལ་ཁེ་ཕན་ཆེ་བ་ཡོད་པ་མངོན་གྱི་མེད་པ་རེད། ལམ་ལུགས་ལྟར་ན་མང་གཙོ་ཚོགས་པས་སྲིད་འཛིན་བྱེད་པའི་སྐབས་སུ་གྲོས་ཚོགས་ཀྱི་བར་མའི་འོས་བསྡུར་སྤྱི་མཐུན་ཚོགས་པར་ཁེ་ཕན་ཆེ་བ་འབྱུང་བཞིན་ཡོད་པ་རེད། You can just check back throughout history with very, very few exceptions. After the first ལོ་རྒྱུས་ལ་ང་ཚོས་དོ་སྣང་བྱས་པ་ཡིན་ན། སྲིད་འཛིན་གྱི་ལས་དུས་འགོ་བཙུགས་པའི་རྗེས་ཀྱི་འོས་བསྡུར་གཞུང་འཛིན་ཚོགས་པའི་གྲོས་ཚོགས་སྟངས་འཛིན་མི་ཐུབ་པ་ཆགས་ཀྱི་ཡོད་རེད། བར་མའི་འོས་བསྡུའི་སྐབས་སུ་མི་མང་ཚོས་སྲིད་འཛིན་གྱིས་དེའི་གོང་ལ་ཁས་ལེན་བྱས་པ་ཆ་ཚང་མ་འགྲུབ་མེད་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེ་བཞིན་དེང་སྐབས་ཡུལ་ཐང་འཕར་ཆའི་དཀའ་ངལ་དང་རྡོ་སྣུམ་གྱི་རིན་གོང་ཇེ་ཆེར་འགྲོ་བཞིན་པ་སོགས་ཀྱི་རྐྱེན་པས་མི་མང་ཚོ་ལ་ཐད་ཀར་ཤུགས་རྐྱེན་ཡོང་གི་ཡོད་རེད། Now, people really getting hit within their pocketbooks. འོན་ཏེ་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཇོར་ཇི་ཡའི་ནང་མི་མང་ཚོས་སྔོན་ཚུད་ནས་འོས་འཕང་འགོ་བཙུགས་ཡོད་པ་དང་། ས་གནས་དེ་ཁུལ་གྱི་འོས་བསྡུའི་ནང་སྤྱི་ཚོགས་དང་འབྲེལ་བའི་གནད་དོན་ཁག་ཡང་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་འོས་མི་ཧར་ཅལ་ཝ་ཀར་གྱིས་ཁོང་གི་གྲོགས་མོ་ཞིག་ལ་ཕྲུ་གུ་མངལ་འདོར་བྱ་རྒྱུ་དེ་ལ་འགྲོ་གྲོན་བཏང་ཡོད་པའི་སྐྱོན་བརྗོད་ལ་ཁོང་གིས་ངོས་ལེན་བྱེད་ཀྱི་མེད་པ་རེད། མངལ་འདོར་དང་འབྲེལ་བའི་གནས་ཚུལ་དེ་བདེན་པ་མ་རེད། འདི་རྫུན་མ་རེད། མི་མང་གི་བསམ་ཚུལ་བསྡུ་ལེན་བྱེད་པའི་ནང་སྐུ་ཞབས་ཝལ་ཀར་དང་དམངས་གཙོ་ཚོགས་པའི་འོས་མིའི་དབར་གྱི་འགྲན་རྩོད་དེ་ཡང་རྣོ་ངར་ཆེན་པོ་འབྱུང་བཞིན་པ་གསལ་སྟོན་ཡོང་གི་ཡོད་པ་རེད། That part of the problem with our politics right now. ང་ཚོའི་ཆབ་སྲིད་ཀྱི་དཀའ་ངལ་གཅིག་དེ་ཆབ་སྲིད་མི་སྣ་སྒེར་པའི་གནད་དོན་དེ་ཆེན་པོ་ཆགས་བཞིན་པ་དེ་རེད། ཡང་ཨ་རིའི་ལྷོ་ནུབ་མངའ་སྡེ་ཨེ་རི་ཛོ་ན་ནང་ཕྱི་མི་གཞིས་ཆགས་ཀྱི་གནད་དོན་དེ་འོས་བསྡུའི་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། དམངས་གཙོ་ཚོགས་པའི་འོས་མི་མཱག་ཀེ་ལེ་གིས་བྷའི་ཌེན་འཛིན་སྐྱོང་ཁང་གི་མཐའ་མཚམས་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་དང་འབྲེལ་བ་མེད་པའི་རྣམ་པ་གསལ་སྟོན་བྱེད་ཐབས་བྱེད་ཀྱི་ཡོད་པ་རེད། Which is, I've been strong on. ང་ནི་མཐའ་མཚམས་ཀྱི་བདེ་འཇགས་དེ་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཞིག་ཡིན། གནད་དོན་འདིའི་ཐད་དམངས་གཙོ་ཚོགས་པས་འགྲིག་གི་མེད་པ་ཡིན་ན་ཡང་ངས་གདོང་ལེན་བྱེད་ཀྱི་ཡོད། དེ་ཚོའི་ཁོངས་སུ་སྲིད་འཛིན་ཡང་ཚུད་ཡོད་རེད། ཡང་སྤྱི་མཐུན་ཚོགས་པའི་འོས་མི་མང་པོ་ཞིག་གིས་སྲིད་འཛིན་ཟུར་པ་ཁྲོམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་འབྲེལ། ཕྱི་ལོ་2020ལོའི་སྲིད་འཛིན་གྱི་འོས་བསྡུའི་ནང་རྫུན་སྒྲིག་མང་དག་ཞིག་བྱུང་ཡོད་ལུགས་འཁྱོག་བཤད་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། འདི་ལོའི་བར་མའི་འོས་བསྡུའི་ནང་གྲོས་ཚོགས་འོག་མའི་གདན་གྲངས་435ཡོངས་རྫོགས་ཐོག་ལ་འགྲན་རྩོད་བྱ་དགོས་ཀྱི་ཡོད་པ་དང་། ད་ལྟའི་ཆར་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པར་གདན་གྲངས་བརྒྱད་ཙམ་གྱི་གྲངས་ཀ་མང་བ་ཡོད་པ་རེད། དེ་རིང་ང་ཚོ་ཀུན་གླེང་གསར་འགྱུར་གྱི་ལས་རིམ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ནང་གི་Axios་གསར་ཁང་གིས་རེས་གཟའ་ཕུར་བུ་ཉིན་ལ་གནས་ཚུལ་སྤེལ་གསལ། ཝ་ཤིང་ཐན་ལ་གནས་སྡོད་རྒྱ་མིའི་གཞུང་ཚབ་ཁང་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇོ་ཤུ་ཧོ་ལིའི་གཞུང་ལས་ཁང་ལ་ཡིག་འབྲུ་800ལྷག་ཙམ་གྱི་ཡིག་ཆུང་ཞིག་བསྐུར་ཏེ། དེ་སྔ་ཚེས་20ཉིན་ལ་ཇོ་ཤུ་ཧོ་ལི་ལགས་ནས་རྒྱ་ནག་དམར་ཤོག་ཚོགས་པས་ཤིན་ཅང་ནང་དུ་རིགས་རྒྱུད་རྩ་མེད་གཏོང་བའི་སྲིད་བྱུས་སྤེལ་ཏེ། ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་བ་རྒྱུ་མཚན་དུ་བྱས་ནས། ཞི་ཅིན་ཕིང་ཚུད་པའི་དམར་ཤོག་དཔོན་རིགས་ཁག་ཅིག་ལ་དཔལ་འབྱོར་གྱི་ཉེས་ཆད་དང་། དེ་བཞིན་ཨ་རིའི་ནང་དུ་འགྲོ་འོང་བྱ་རྒྱུར་བཀག་སྡོམ་བྱེད་དགོས་པའི་ཁྲིམས་གཞི་གསར་པ་ཞིག་བཏོན་གནང་བ་དེ་ལ་རྒྱ་ནག་ཕྱོགས་ནས་འདོད་བློ་ཁེངས་མེད་པ་དང་སྐྱོན་བརྗོད་བྱས་འདུག་དེ་ཡང་ཞི་ཅིན་ཕིང་དམར་ཤོག་འགོ་ཁྲིད་ཆགས་ནས་འདས་པའི་མི་ལོ་10ཡི་རིང་ལ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཇེ་སྡུག་ཕྱིན་ཡོད་པ་དང་། འབྱུང་འགྱུར་ཐའེ་ཝན་གནད་དོན་སྐོར་ནས་ཨ་རྒྱ་གཉིས་བར་དམག་གི་འགལ་ཟླ་འབྱུང་ཉེན་ཆེ་བའི་བློ་འཚབ་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་ནང་དུ་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། རིང་མིན་སྤྱི་ཟླ་11པའི་ནང་དུ་ཨ་མི་རི་ཀའི་བར་མའི་འོས་བསྡུའི་སྐབས་སུ་སྤྱི་མཐུན་ཚོགས་པའི་འཐུས་མིས་གྲོས་ཚོགས་འོག་མའི་ནང་དུ་གདན་གྲངས་མང་ཤོས་ཐོབ་ཐུབ་རྒྱུ་དང་། དེ་བཞིན་ཁེ་ཝིན་མ་ཁར་ཐི་གྲོས་ཚོགས་འོག་མའི་ཚོགས་གཙོ་ཆགས་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། དེ་ལྟར་བྱུང་ཚེ་ཨ་རིས་རྒྱ་ནག་ཐོག་འཛིན་པའི་ལངས་ཕྱོགས་མཁྲེགས་པོ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུ་རེད་འདུག་རྒྱ་ནག་ཐོག་ལ་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཁེ་ཝིན་མ་ཁར་ཐི་གིས་བརྗོད་དོན་ལ། འདས་པའི་མི་ལོ་50ལྷག་གི་ནང་དུ་རྒྱ་ནག་དམར་ཤོག་ཚོགས་པས་ང་ཚོ་ཨ་མི་རི་ཀའི་མི་སེར་ཚོའི་འཚོ་བ་རོལ་སྟངས་དང་། དཔལ་འབྱོར། ལས་དོན། བཟོ་ཚོང་ཁང་། རིག་གནས། ཐ་ན་ང་ཚོའི་མ་འོངས་འབྱུང་འགྱུར་ལ་ཡང་ཤུགས་རྐྱེན་ངན་པ་ཐེབས་ཡོད་པ་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ད་ལྟ་ཐའེ་ཝན་སྲིད་བྱུས་ཀྱི་ཁྲིམས་གཞིའི་སྐོར་ལ་བསམ་གཞིག་བྱེད་བཞིན་ཡོད་པ་དང་། ཁྲིམས་གཞི་དེ་ནི་ཐའེ་ཝན་རང་སྲུང་གི་ནུས་པ་ཤུགས་སྣོན་བརྒྱབ་སྟེ་རྒྱ་ནག་གི་བཙན་འཛུལ་ལ་འགོག་རྒོལ་ཐུབ་རྒྱུའི་ཆེད་དུ་བཏོན་པ་ཞིག་རེད། རྒྱ་ནག་དམར་ཤོག་གཞུང་གིས་2018ལོ་ནས་ཡུ་རོབ་རྒྱལ་ཁབ་ནེ་དར་ལན་ལ་ཉུང་མཐའ་ཡང་ཁྲིམས་འགལ་གྱི་གསང་བའི་ཉེན་རྟོག་ཁང་གཉིས་གསར་འཛུགས་བྱས་ཡོད་པ་དང་། རྒྱ་ནག་གི་གསང་བའི་ཉེན་རྟོག་ཁང་དེ་དག་གི་ལས་འགན་གཙོ་བོ་ནི་རྒྱ་ནག་གཞུང་དང་ཆབ་སྲིད་ལྟ་གྲུབ་ཐ་དད་འཛིན་མཁན་ཚོར་སུན་གཙེར་དང་རྗེས་འདེད། ཐ་ན་ཁོ་ཚོར་གནོན་ཤུགས་འདྲ་མིན་སྤྲད་ནས་རྒྱ་ནག་ལ་ཕྱིར་ལོག་བྱ་ཐབས་ཆེད་དུ་བཙུགས་ཡིན་པས། བྱེད་སྟངས་དེ་ནི་ཁྲིམས་འགལ་རེད་ཅེས་རེས་གཟའ་ལྷག་པའི་ཉིན་ལ་ནེ་དར་ལན་དུ་ཕྱི་སྲིད་ལས་ཁུངས་ཀྱིས་ར་འཕྲོད་བྱུང་བ་དང་། BBC་གསར་ཁང་གིས་གནས་ཚུལ་དེ་ཕྱིར་སྤེལ་བྱས་འདུག་ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་མཆོག་རེས་གཟའ་ལྷག་པའི་ཉིན་ལ་ཨི་སི་རལ་གྱི་སྲིད་འཛིན་ཨའི་སཱག་ཧར་ཛོག་དང་ཐུག་འཕྲད་ཀྱིས་ས་ཁུལ་བདེ་འཇགས་དང་ཨི་རན་གྱི་ཉེན་ཁ། དེ་བཞིན་ཨ་རབ་རྒྱལ་ཁབ་དང་རྒྱུན་ལྡན་ཅན་དུ་འགྱུར་ཐབས་སོགས་ཀྱི་སྐོར་ནས་གྲོས་མོལ་གནང་འདུག་སྲིད་འཛིན་བྷའི་ཏིན་མཆོག་གིས་ཨ་རིས་ཨི་སི་རལ་ལ་ཁས་ལེན་བྱས་པའི་དམ་ཚིག་སྲུང་བརྩི་བྱ་རྒྱུ་ཡིན་པ་ནན་བརྗོད་གནང་འདུག་ལ། ཡང་ཨི་སི་རལ་སྲིད་འཛིན་གྱིས་ཡུ་ཁུ་རེན་ནང་དུ་ཨུ་རུ་སུས་ཨི་རན་གྱི་མི་མེད་གནམ་གྲུ་བེད་སྤྱོད་བཏང་ཡོད་ཚུལ་བརྗོད་ཡོད་པ་དང་། དེ་སྔ་ཡུ་ཁུ་རེན་དང་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་ཚོས་ཀྱང་ཡུ་ཁུ་རེན་དམག་འཁྲུག་ཁྲོད་དུ་ཨུ་རུ་སུས་ཨི་རན་གྱི་མི་མེད་གནམ་གྲུ་བེད་སྤྱོད་བཏང་ཡོད་པ་འདོད་ཡོད་ཀྱང་། ཨི་རན་དང་ཨུ་རུ་སུ་ཕྱོགས་གཉིས་ཀྱིས་དེ་དོན་ངོས་ལེན་བྱས་མེད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།